ཁ་སང་ཉེ་ཆར་དུ་བོད་ཉི་མ་ལྷ་ས་ལ་བླ་མ་གཅིག་གིས་དཔེ་མོ་ཁྱད་མཚར་གྱི་རྒྱབ་ཤ་ད་དེ་དངོས་ཡོད་གནས་ཚུལ་གྱི་རེད། ངས་དེ་མཉམ་སྤྱོད་ཅིག་ཞུས་པར་ཡིན་ན་བོད་ཀྱི་དད་ལྡན་རྣམ་པས་ཀྱིས་ཨ་ནི་རྐུན་མ་དང་ཇག་པ་ཁྲམ་པ་འདི་ཚོ་ལ་ཅིག་དད་པ་བྱ་ཡ་དེ་ཉུང་རུ་འགྲོ་ཡ་དང་། ད་སྤྱིར་བཏང་འདི་བླ་མ་དང་མཚམས་པ་གྲུབ་ཐོབ་ཟེར་ཡ་དེ་ཚོས་མོ་དང་མངོན་ཤེས་རྟགས་དང་རྫུ་འཕྲུལ་ཟེར་ནས་ཅིག་ཞབས་འདྲེན་ཞུ་བྱ་ཡ་འདི་ཚོ་ད་སྐྱག་པ་ལོག་ན་མ་ལོག་ན་དྲི་མ་ཆེ་སྲིད་འདྲ་བོ་ཅིག་མ་གཏོགས་སྤྲོ་སྣང་དེ་ཙམ་མི་འདུག་ཡིན་ནའི་ང་ཚོ་བོད་ཀྱི་གཏམ་དཔེ་ཞིག་བ་མི་རྒྱལ་ཁ་མི་འདྲེ་གི་འགྲམ་ལྕག་ཞེས་པའི་གི་དཔེ་ལྟར་དུ་སྐད་ཆ་ཁ་ཤས་མ་ཞུ་རང་ཞུ་རེད། ད་ག་རེ་རེད་ཟེར་དུས་ཁ་སང་ཉེ་ཆར་ད་རུ་བོད་ཉི་མ་ལྷ་ས་ལ་བུ་མོ་ཅིག་ཕྲུ་གུ་འཁོར་བསྡད་ཤག་ཕྲུ་གུ་འཁོར་ཡོང་དུས་ཨ་ནི་མོ་རང་གི་ཕྲུ་གུ་དེ་བུ་ཡིན་ན་བུ་མོ་ཡིན་ན་ལྷག་པར་དུ་བུ་མོ་ཅིག་སྐྱེས་ན་བསམ་བསམ་གི་འདོད་པ་འདྲ་བོ་ཅིག་ཤུགས་ཆེན་པོ་ཡོད་དུས་བླ་མ་ཅིག་ལ་མོ་ཞུ་ག་ཕྱིན་ནས། ཨ་ནི་དེ་བུ་ཡིན་ན་བུ་མོ་ཡིན་ན་བུ་མོ་ཨ་ཡིན་ན་ཟེར་སྐད་ཆ་འདྲ་བོ་ཅིག་དྲིས་དུས་མོ་འདྲ་བོ་ཅིག་ལྟ་བུ་འདི་ཁོ་རང་གི་བུ་དང་བུ་མོ་འདི་རེད་ཤག་ཟེར་སྐད་ཆ་བཤད་མི་འདུག་ད་འདི་དུ་ཁོ་རང་གི་ཧ་གོ་གི་མ་རེད། ཡིན་པར་ཡིན་ན་ཁོ་རང་གི་སྐད་ཆ་ཅིག་ག་རེ་བཤད་འདུག་ཟེར་ན་ཁྱེད་རང་སྒྲོལ་མ་མང་ཙམ་ཀློག་ཐུབ་པ་ཡིན་ན་འདོན་པ་ཡིན་ན་བཀླགས་པ་ཡིན་ན། ཨ་ནི་ཁྱེད་རང་གི་ཕྲུ་གུ་དེ་བུ་མོ་འགྱུར་བའི་གི་རེ་བ་ཆེན་པོ་འདུག་སྐད་ཆ་དེ་འདྲ་ཅིག་བཤད་བྱ། དེ་ག་རེ་གོ་ཐུབ་ཀྱི་ཡོད་རེད་ཟེར་དུས། སྒྲོལ་མ་ཟེར་ཡ་དེ་ང་ཚོ་ཕྲུ་གུ་བུ་མོ་སྐྱེ་སའི་གི་ལག་ཆ་ཅིག་རེད་པས། དེ་གལ་ཏེ་ཡིན་པར་ཡིན་ན་ང་ཚོ་བོད་ཀྱི་མི་90%དེ་གང་ག་བུ་མོ་འགྱུར་ཚར་ཡོད་རེད། ཚར་ཚར་རེད། འདི་གཅིག་རེད། གཉིས་ནས་ཁོ་རང་གི་རྩ་བ་ཉིད་ནས་ཅིག་ནོར་འཁྲུལ་ཤོར་ཡ་མེད་པ་འདྲ་བོ་དང་ལྷག་པར་དུ་ཁོ་རང་གི་ཨ་ནི་མངོན་ཤེས་ཀྱི་མཐོང་བསྡད་ཡ་འདྲ་བོ་ཅིག་གི་སྐད་ཆ་ཅིག་ག་རེ་བཤད་ཡོད་རེད་ཟེར་དུས། གལ་ཏེ་ཕྲུ་གུ་དེ་བུ་མོ་ཅིག་སྐྱེས་ཡོང་པ་ཡིན་ན་ཨ་ནི་རིན་པོ་ཆེ་གི་ད་མངོན་ཤེས་ཀྱི་གཟིགས་བསྡད་རྒྱུ་དང་ཁོ་རང་གི་འགྱུར་ཡག་དེ་ཧ་གོ་བསྡད་རྒྱུ། ད་དུང་སྒྲོལ་མ་འདི་ཚོ་བཀླགས་པ་ལ་བརྟེན་ཏེ་དེ་འདྲའི་གི་བུ་མོ་འགྱུར་ཡོང་ཡག་དེ་ཏག་ཏག་ཁོ་རང་གི་བཟོ་བཞག་པ་སོགས་འདྲ་ཅིག་ཆགས་ཡོང་གི་རེད། ད་བུ་མོ་ཅིག་མ་སྐྱེས་བུ་ཅིག་སྐྱེས་ཡོང་པ་ཡིན་ན་ཨ་ནི་ཁོ་རང་གི་ཤེས་བསྡད་ཤག་ད་ངས་སྒྲོལ་མ་འདོན་ཐུབ་མ་སོང་། དང་པོ་ནི་བུ་ཡིན་ཟེར། འདི་ལྟ་བུའི་གི་ད་ཚོར་སྣང་ཅིག་སྐྱེ་ཡོང་གི་རེད། དེ་འདྲ་བྱེད་དུས་ང་ཚོའི་གི་སྐད་ཆ་འདི་དང་འདི་ལྟ་བུའི་གི་རིགས་འདི་ཚོ་ལ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ཨ་ནི། ད་ག་འདྲ་ཟེར་དགོས་རེད། དཔེ་ཆོབ་ཚ་པོ་ཅིག་རེད། མ་ཟད་ཁོག་པ་ནང་དུ་ཡོད་པའི་བུ་དང་བུ་མོ་འདི་ཚོ་ལ་འདི་ལྟ་བུའི་གི་འགྱུར་རྒྱུ་ཡོད་པ་དང་། ཨ་ནི་འདི་ལྟ་བུའི་གི་སྒྲོལ་མའི་གི་འགྱུར་རྒྱུ་ཡོད་པ་དང་མ་ཟད་པའི་འདི་འདྲ་ཅིག་མཐོང་གི་ཡོད་ན་ད་ང་ཚོ་ད་ལྟ་འཛམ་བུ་གླིང་གི་ཐོག་ཏུ་མི་དེ་འདྲས་ད་དངོས་གནས་དྲང་གནས་ཀྱི་ང་ཚོ་མངོན་ཤེས་ཀྱི་དགོས་ཀྱི་རེད། རེད་དེ་འཛམ་བུ་གླིང་གི་ཐོག་ཏུ་ཡོད་མ་རེད། མ་ཟད་བོད་འདི་དཔེ་རྗེས་ལུས་དང་ལྐུགས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་སྐད་ཆ་ཞིག་ཡོད་པ་རེད། ཡིན་ན། དེའི་གི་ནང་དུ་ད་ས་ཁུག་ལུང་ཁུག་ལ་བལྟས་བཞག་རྒྱུ་གི་བླ་མ་མཚམས་པ་གྲུབ་ཐོབ་འདི་ཚོ་ལ་ཨ་ནི་སྐྱག་ཚོང་འདི་ཚོ་ཕོ་མོ་དབྱེ་མི་ཤེས་ནས་འགྲོ་བསྡད་ཀྱི་ཡོད་རེད། ད་མངོན་ཤེས་ཡོད་པ་རེད། ཡིན་ན་འདི་འདྲའི་གི་གནས་ཚུལ་ཡོང་གི་ཡོད་མ་རེད། དེ་ངས་དགག་པ་མ་བཀག་ནས་དགག་པ་བརྒྱབ་པ་མ་རེད། དངོས་ཡོད་གནས་ཚུལ་བཤད་པ་རེད། བོད་ཀྱི་གཏམ་དཔེ་གི་ནང་དུ་ག་རེ་ཟེར་གི་ཡོད་རེད། འདྲ་རབས་ལབ་ན་འབར་བདེ་བའི་གི་སོ་འདྲ་ཅིག་ཡོད་རེད་ཟེར་འདི་བཤད་ཡོད་རེད། དེ་འདྲ་བྱེད་དུས་ངས་འདི་ཚོ་ཁོང་ཚོའི་གི་དོན་དག་དང་འདྲ་བ་འདི་ཚོ་ཚང་མ་དེ་ཞུ་གི་ཡོད། དེའི་དམིགས་ཡུལ་དང་རྒྱུ་མཚན་ག་རེ་ཡིན་མིན་དེ་ངས་འདི་དང་འདི་ཡིན་ཟེར་བཤད་དགོས་ཀྱི་མ་རེད། ཁྱེད་རང་གིས་ཉན་ཤེས་ན་ཨ་མཆོག་ནང་དུ་བླུག་ཡག་གི་གསེར་གྱི་རེད། གལ་ཏེ་ཉན་མ་ཤེས་ན་ཐལ་ལ་རེད། ཨང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་གྲོགས་པོ་ཚོ་དགའ་ན་མ་དགའ་ན་ཁྱེད་རང་གི་འདོད་པ་ཅིག་རེད།